ཁོ་ན་ཚོ་སྐུ་ཁམས་བཟང་། དེ་རིང་ཡིན་པ་ཡིན་ན་ངས་2021ལོའི་སྤྱི་ཟླ་12ཀྱི་ཚེས་པ་31། ཨ་ནི་2021ཉིན་མཐའ་མ་དེ་ཆགས་བསྡད་འདུག་བ། བྱས་ཙང་ཨ་ནི་དེ་རིང་གི་གོ་སྐབས་དེ་བརྒྱུད་ནས་ཨ་ནི་ངས་ང་རང་གི་སེམས་ནང་སྐད་ཆ་ཁ་ཤས་ཤིག་ངས་ཁྱེད་རང་ཚོར་མར་ཞུས་བཞག་འོ་བསམ་སོང་། ག་རེ་བྱས་ནས་ལབ་ཡིན་ན་ད་དུས་ཚོད་ལས་དུ་འགྲོ་མགྱོགས་ལ་དངོས་གནས་ཁོ་རང་ང་རང་ཚོ་བོད་ཀྱི་གཏམ་དཔེ་ནང་བཞིན་ཞི་མི་ཨ་སྟོང་ནང་བཞིན་རེད་ཤག་དངོས་གནས་རེད་ཤག་ཨ་ནི་ཁྱུག་ཙམ་ཅིག་ལ་ལོ་གཅིག་ཡང་རྫོགས་ཚར་སོང་བ། བྱས་ཙང་ཨ་ནི་ལོ་གཅིག་འདི་ནང་ལ་ད་ཕྱི་མིག་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ངས་ང་རང་གི་མི་ཚེའི་ཁྲོད་དང་འབྲེལ་བའི་ཨ་ནི་བརྙན་ཐུང་མང་པོ་ཞིག་བཟོས་ཡོད་རེད་བ། བྱས་ཙང་ཨ་ནི་ངས་བོད་སྐད་གླེང་སྟེགས་ཐོག་ནང་མི་རྣམ་པ་ཚོས་ད་བར་དུ་རྒྱབ་སྐྱོར་གནང་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་2020དང་21བྱས་ཨ་ནི་འདུག་བྱས་ནས་བརྙན་ཐུང་བཟོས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 ། ནམ་རྒྱུན་ང་རང་གི་འཚོ་བ་ནང་ཡིན་པའི་ནས་ལས་བརྙན་ཐུང་བཟོ་དུས་ཡིན་པའི་ནས་དགའ་ཚོར་ཆེན་པོ་ཞིག་འདུག་ཨ་ནི་སྤྲོ་སྣང་ཧ་ཅང་ཆེན་པོ་འདུག་ག་རེ་བྱས་ནས་ལབ་ཡིན་ན། ཝའོ་ངས་བརྙན་ཐུང་ཅིག་བཟོས་པ་ཡིན་ན་ངའི་གྲོགས་པོ་གྲོགས་མོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་གཟིགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོས་འོ་ལ་མཆན་བྲིས་གནང་གི་ཡོད་རེད། ངས་ཀློག་ཡ་ཡོད་རེད་བསམ་ཨ་ནི་སེམས་ནང་དགའ་པོ་ཞེ་དྲག་འདུག་བྱས་ཙང་ཨ་ནི་བརྙན་ཐུང་བཟོ་དུས་ནས་སོ་སོའི་སེམས་ནང་དགའ་ཚོར་བྱེད་ཀྱི་དགའ་ཚོར་དང་ལྡན་པའི་ཨ་ནི་སྤྲོ་སྣང་དང་ལྡན་པའི་བྱ་གཞག་ཅིག་རེད་ཤག་ལས་ཀ་ཅིག་རེད་ཤག་བྱས་ཙང་ཨ་ནི་སྐྱིད་པོ་ཞེ་དྲག་འདུག་དངོས་གནས་ཁོ་རང་ད་སྤྱིར་བཏང་ང་ཚོའི་མིའི་མི་ཚེ་ནང་ཡིན་པ་ཡིན་ན་ག་རེ་བྱས་པ་ཡིན་ནའི་དགའ་མཁན་ཕྱོགས་ཅིག་ཡོད་རེད། མ་དགའ་མཁན་ཕྱོགས་ཅིག་ཡོད་རེད་པ། བྱས་ཙང་ཨ་ནི་ང་བསྟན་འཛིན་རྣམ་དཔྱོད་ཡིན་པ་ཡིན་ན་དངོས་གནས་ཁོ་རང་ཨ་ནི་མི་ཚང་མས་དགའ་དགའ་ཡ་ད་ཨོ་བུ་མོ་འདི་ཡག་པོ་འདུག་གསུང་ཡ་གི་འདྲ་ང་རང་ལས་ཆུ་ཚད་འདི་ཡོད་མ་རེད་ལབ་ནས་ཨ་ནི་མི་ཚང་མས་དགའ་ཡ་གི་ལས་ཀ་དེ་ངས་བྱེད་ཐུབ་མ་རེད། བྱས་ཙང་ང་རང་ཡིན་པ་ཡིན་ན་ད་བུད་མེད་དཀྱུས་མ་ཅིག་རེད་པ། བྱས་ཙང་ཨ་ནི་ནམ་རྒྱུན་གྱི་བརྙན་ཐུང་ནང་ཡིན་པ་ཡིན་ནའི་རེད། ང་རང་གི་འཚོ་བ་ནང་ཡིན་པ་ཡིན་ནའི་རེད། ང་རང་གང་ག་རེ་ཡིན་པ་དེ་ཨ་ནི་ངས་བྱེད་ཤེས་ཡོད་པ། ཅིག་གཡས་གཡོན་གྱི་གྲོགས་པོ་གྲོགས་མོ་ཡིན་པ་ཡིན་ནའི་རེད། ང་རང་གི་སྤུན་ཀྱག་ཡིན་པ་ཡིན་ནའི་རེད། ང་རང་ག་རེ་ཡིན་པ་དེ་ཨ་ནི་འདུག་བྱས་ནས་བརྙན་ཐུང་ནང་ལས་ཁྱེད་རང་ཚོ་གཟིགས་རྒྱུ་དེ་འོང་དེ་རེད། ཨ་ནི་འོང་དུ་བྱས་ཨ་ནི་ད་2021དེ་ཕྱི་མིག་ཅིག་བལྟས་པ་ཡིན་ན་ཨ་ནི་བརྙན་ཐུང་མང་པོ་ཅིག་བཟོས་ཡོད་རེད། ང་རང་གི་འཚོ་བ་ཁྲོད་ནས་ཡིན་པ་ཡིན་ནའི་རེད། ཨ་ནི་བརྙན་ཐུང་བཟོ་ཡ་གཅིག་པུ་མིན་པ་བྱས་མང་པོ་ཞེ་དྲག་ཤེས་སོང་ལ་ནི་ཨ་ནི་སོ་སོ་ལས་ཡར་རྒྱས་ཞེ་དྲག་འགྲོ་བསམ་གྱི་འདུག་དེ་ནང་བཞིན་གྱི་ཨ་ནི་ང་རང་ལ་རྒྱབ་སྐྱོར་གནང་མཁན་གྱི་ཁྱེད་རང་ཚོ་ཡོད་ཙང་ཨ་ནི་དངོས་གནས་འོ་ར་སེམས་པ་དགའ་པོ་ཞེ་དྲག་འདུག་ཨ་ནི་ངས་དེ་རིང་གི་གོ་སྐབས་འདི་བསྟུན་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁྱེད་རང་ཚོ་ཚང་མ་ལོ་ལ་དངོས་གནས་ཁོ་ར་ཨ་ནི་ཉེ་ཆར་འོ་ངས་བོད་སྐད་གླེང་སྟེགས་ཐོག་རྒྱབ་སྐྱོར་གནང་མཁན་གྱི་ནང་མི་ནི་མང་པོ་ཞིག་ང་ལ་རྒྱབ་སྐྱོར་གནང་མཁན་བྱུང་སོང་། ཨ་ནི་11Kལབ་ར་ཨིན་ཇི་ནང་ཡིན་པ་ཡིན་ན་ཨ་ནི་འོ་འདི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། དངོས་གནས་ཁོ་ར་ཁྱེད་རང་ཚོ་མེད་པ་ཡིན་ན་ངས་བརྙན་ཐུང་བཟོས་ག་རེ་ཞིག་ཡུ་ཊུབ་ནང་བླུག་ག་བྱས་ནས་སྟོང་པ་སྟོང་རྐྱང་རེད་པ། ཀླད་ཀོར་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་ཡོད་ཙང་ངས་བརྙན་ཐུང་བཟོ་ཡས་དང་བླུག་ཡས་ཀྱི་ཅིག་སོ་སོའི་ཀླད་པ་ལས་ཅིག་དབྱིངས་རེ་ཅིག་ལས་ཞིག་བྱེད་དགོས་བསམ་བསམ་རེ་ཅིག་འདུག་འོ་འདི་ནི་ཁྱེད་རང་ཚོའི་བཀའ་དྲིན་རེད། དངོས་གནས་འོ་ར་ཐུགས་རྗེ་ཆེ། འོ་འདུག་བྱས་ནས་ངའི་སེམས་ནང་དགའ་པོ་ཞེ་དྲག་འདུག་ཨ་ནི་ང་རང་གིས་ད་ལོ་གསར་པ་འདི་ནང་ལ་གང་ཡག་ཡག་གི་བརྙན་ཐུང་བཟོ་ཡས་དང་ཨ་ནི་ང་རང་གི་འཚོ་བ་ཁྲོད་ལ་འགྱུར་བ་མང་པོ་ཞིག་བཏང་ཡིན། ད་ལྟ་ངས་ཁ་སྟོང་པ་བྱས་ནས་ཁྱེད་རང་ཚོ་གས་ཞུ་ཡས་མེད། འདྲེ་དམ་བཅའ་དང་འདྲེ་བཞག་ཡས་མེད། པོ་རོ་མི་སི་ལབ་ར་ཨིན་ཇི་ནང་བཤད་པ་ཡིན་ན་དམ་བཅའ་དང་འདྲེ་གས་བཞག་ཡས་མེད། ག་རེ་བྱས་ལབ་ཡིན་ན་ང་ཚོའི་འཚོ་བ་ནང་ལ་ཁ་ནས་བཤད་ལས་སླ་པོ་ཞེ་དྲག་འདུག་ག་བྱས་ཙང་ལག་ལེན་དངོས་སུ་བསྟར་དུས་ཁག་པོ་འདུག་ག་བྱས་ཙང་ངས་ད་ལྟ་ཡང་དམ་བཅའ་སྟོང་པ་འདྲེ་ཀླད་ཀོར་འདྲེ་ཞིབ་ཅིག་བཞག་ག་བྱས་ཡང་མཇུག་མ་བྱེད་མ་ཐུབ་ན་ཞབས་འདྲེན་རེད་པ། བྱས་ཙང་ནི་ག་ནམ་ན་ང་རང་སེམས་ནང་ལ་གྲ་སྒྲིག་མང་པོ་བྱས་འོང་དེ་ནི་ངས་ག་ལེ་ག་ལེ་གོམ་པ་གཅིག་གཅིག་གཅིག་སྤོས་བྱས་དེ་ལེགས་གྲུབ་བྱུང་ཡས་ཀྱི་འབད་བརྩོན་བྱས་ཡིན། ཁྱེད་རང་ཚོས་གཟིགས་རེད་པ། བྱས་ཙང་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། སྤྱིར་བཏང་ང་ཚོ་ད་བོད་རིགས་དེ་ཚོ་ཡིན་པ་ཡིན་ན་ད་སྤྱི་ལོ་གསར་པ་དེ་ལ་ཞེ་དྲག་དེ་འདྲ་རྟེན་འབྲེལ་ནང་འདྲ་བྱེད་མ་རེད་པ། ཕྱི་ལུགས་པ་ཡིན་མ་གཞི། བྱས་ཙང་ཨིན་ཇི་མི་དང་ཞིབ་པ་དེ་ཚོས་ནི་ནིའུ་ཡར་ནིའུ་ཡར་ལབ་ནས་རྦད་དེ་ཞིབ་ཅིག་དགའ་སྟོན་བྱས་མཛད་སྒོ་ཆེན་པོ་ཞིག་ཚོགས་འདུག་ཡིན་ནའི་ལས་ང་ཚོ་བོད་པ་དེ་ཚོ་ཡིན་ན་ང་རང་ཚོ་བོད་པ་ལ་ཨ་ནི་བོད་པའི་ལོ་གསར་ཡོད་རེད་པ། བྱས་ཙང་དེ་རིང་ཡིན་ནའི་ལས་དེ་རིང་ད་ལོ་གསར་པ་ཅིག་ནང་ལ་ལོ་གསར་པ་ཅིག་འགོ་བཙུགས་ཀྱི་ཡོད་རེད་པ། སང་ཉིན་ནས་བྱས་དུང་ད་ཆུ་ཚོད་12ནས་བྱས་ཨ་ནི་ངས་འདི་ལ་གོ་སྐབས་འདི་བསྟུན་བྱས་ངས་བོད་སྐད་གླེང་སྟེགས་ཐོག་ནི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་གཟིགས་པ་པོ་གསན་པ་པོ་ཚང་མ་ལོ་ལ་ཨ་ནི་ལོ་གསར་པ་དེ་ནང་ཁྱེད་རང་ཚོ་ནད་མེད་ཚེ་རིང་བྱས་ཨ་ནི་བསམ་དོན་ལྷུན་གྱིས་གྲུབ་དང་ད་ང་ཚོའི་ལོ་རྙིང་པ་དེ་ནང་ཕྱི་མིག་ཅིག་བལྟས་པ་ཡིན་ན་སེམས་པ་མ་སྐྱིད་པ་བྱས་དོན་དག་མ་འགྲུབ་རྒྱུ་བྱས་ཡང་མེད་པ་ཡིན་ན་ཨ་ནི་སོ་སོ་ལ་མགོ་སྐོར་ཐེབས་ཀྱི་གནས་ཚུལ་མང་པོ་ལྷག་ཡང་མེད་པ་ཡིན་ན་ཨ་ནི་ན་ཚ་དང་ད་དོན་རྐྱེན་མང་པོ་ཞིག་རྐྱེན་པས་སོ་སོའི་དགའ་ཉེ་བློ་དཀར་ལགས་པ་སོ་སོའི་ནང་མི་སྤུན་མཆེད་དེ་འདྲའི་འདས་གྲོངས་སུ་འགྲོ་ཡས་ཀྱི་གནས་ཚུལ་སེམས་པ་སྐྱོ་པོ་བྱས། དེ་འདྲའི་ཡང་མེད་པ་ཡིན་ན་སློབ་ཕྲུག་ཅིག་ཆ་མཚོན་པ་ཡིན་ན་ཨ་ནི་ཡིག་ཚད་ཡག་པོ་མ་བྱུང་ཡས་ལ་སོགས་པ་ད་གནས་ཚུལ་སྡུག་ཅག་མང་ག་འདྲ་ཅིག་འཕྲད་པ་ཡིན་ན་ང་ལས་འཕྲད་ཀྱི་ཡོད་རེད། ཁྱེད་རང་ཚོ་ལས་འཕྲད་ཀྱི་ཡོད་རེད་པ། ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་ཨ་ནི་ མི་མི་ཚེ་དེ་ཡིན་ན་ཨ་ནི་སྐྱེ་རྒ་ན་འཆི་རེད་པ། བྱས་ཙང་ཨ་ནི་སྡུག་པའི་ཡོང་གི་རེད། དགའ་ཡོད་རེད་པ། བྱས་ཙང་ཨ་ནི་ག་ནམ་མ་ད་2021་འདི་ནང་ལ་ཨ་ནི་གནས་ཚུལ་ག་རེ་ལམ་འགྲོ་མ་བྱུང་པ་ཡིན་ནའི་རེད། ད་ཨ་ནི་2022་འདི་ནང་ཡིན་པ་ཡིན་ན་ཁྱེད་རང་ཚོས་ནི་སོ་སོའི་མི་ཚེ་དེ་ཡག་ཏུ་ཡག་ཏུ་འགྲོ་ཡས་ཀྱི་འབད་བརྩོན་གནང་། ཨ་ནི་སྔོན་མ་གི་ད་དོན་དག་མ་འགྲུབ་རྒྱུ་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་སོ་སོས་དེའི་སྒང་ནས་བསླབ་བྱ་ལེན་དང་དེའི་སྒང་ནས་ཨ་ནི་སྔོན་འགོག་གི་བྱ་བ་གནང་ཡ་དང་ཨ་ནི་དེ་སྔོན་མ་འདི་འགྲུབ་མ་སོང་། འདི་བྱས་ན་ཡག་པོ་མི་འདུག་བསམ། ད་ལྟ་2022་འདི་ལ་ཡང་བསྐྱར་ཁྱེད་རང་གིས་ཨ་ནི་བྱ་བ་འདི་ག་ལ་འབད་བརྩོན་མང་གནང་ཡ་དང་བྱ་བ་འདི་འགྲུབ་ཐུབ་ཡས་ཀྱི་བཀྲ་ཤིས་སྨོན་འདུན་གང་མང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བར་དུ་ངས་བོད་སྐད་གླེང་སྟེགས་དེ་ག་བརྙན་ཐུང་བཟོས་རྗེས་སེམས་ནང་ལ་དགའ་ཚོར་ཆེ་ཤོས་དེ་འོང་འདི་རེད་ཤག་ཁྱེད་རང་ཚོ་ཡོད་རེད་པ། སྤྱིར་བཏང་ད་ང་རང་ག་རེ་ཕ་མ་སྤུན་ཀྱག་བྲལ་རྗེས་ཐག་རིང་པོ་བྱས་སོ་སོ་ཁེར་རྐྱང་གི་འཚོ་བ་ར་སྐྱེལ་བསྡད་ཡོད་རེད་པ། ད་གྲོགས་པོ་གྲོགས་མོ་བྱས་ནི་དེ་ནས་སོ་སོའི་དགའ་རོགས་ཁྲིད་ཡོད་རེད་པ། གཞན་པ་མ་ཤེས་ནི་དེ་འདྲའི་ཨ་ཞང་ཨ་ནེ་སྲུ་མོ་ལགས་ཨ་མ་ལགས་དང་པཱ་ལགས་དང་དེ་ཚང་མ་ལོ་ཁྲིད་ཡོད་མ་རེད། ཡིན་ནའི་ལས་ནི་ང་རང་ནམ་རྒྱུན་གྱི་འཚོ་བ་ནང་ཡིན་པ་ཡིན་ན་འདི་བྱེད་ཡོད་པ། ག་རེ་ཟ་ཁོག་པ་ཆེན་པོ་བྱས་དང་བློ་རྒྱ་ཆེན་པོ་བྱས་དང་འོང་འདྲ་བྱས་ནི་དཀའ་ངལ་མདུན་ལ་ཡིན་པ་ཡིན་ནའི་ལས་ནི་རྟག་པར་དཀའ་ངལ་འཕྲད་པ་དང་སེམས་སྐྱོ་མ་བསྡད་པ་བྱས་ནི་འབད་བརྩོན་བྱེད་ཀྱི་ཡོད་པ། འདི་ག་ལ་ནི་ཡག་པོ་བྱུང་ཡས་ཀྱི་དཀའ་ལས་རྒྱག་ག་བྱེད་ཀྱི་ཡོད་པ། འོང་འདི་ནི་ང་རང་སྒེར་གྱི་ཨིན་ཊར་རེད་ཤག་ད་སྔོན་མ་གི་ལོ་འདི་ནང་ཡིན་པ་ཡིན་ན་ང་ཚོ་ཡིན་པ་ཡིན་ན་སྔོན་མ་འདི་བྱེད་ཀྱི་ཡོད་པ། ག་རེ་ཨོ་ལོ་གསར་པ་ཞིག་སླེབས་སོང་ན་དེབ་ག་བསླབ་གྲྭ་དགོས་སུ་ཨོ་New Year Resolution་ལ་ནི་ཡང་རྩོམ་ཞིག་བྲི་ག་བྱེད་ཀྱི་ཡོད་པ། དམ་བཅའ་ལོ་གསར་པའི་དམ་བཅའ་ལ་ནི་འོང་འདི་བྲིས་ནའི་ལས་ཆོ་མེད་སྐྱོ་སོ་ཞིག་མཐོང་འདུག་ག་ཅི་ལབ་ཡིན་ན། ཤོག་གུ་རྒྱག་རྩེ་ཞིག་བྲིས་ར། ཨ་ནི་སང་ཉིན་དེ་ཡོད་མ་རེད། ཡང་རང་འཇགས་རེད། འོང་དེ་འདྲ་མིན་པ་བྱས་ང་ཚོ་ཚང་མ་ལོ་ཨ་ནི་སོ་སོ་དངོས་གནས་ག་པར་འཐུས་ཤོར་ཕྱིན་པ་ཡིན་ནའི་ལས་འདི་ག་ཡར་རྒྱས་བཏང་ཡ་དང་འདི་ག་འབད་བརྩོན་གནང་ཡ་དང་ཨ་ནི་ཉི་མ་ནས་ཉི་མ་ཡར་འགྲོ་ཡ་དང་ཨ་ནི་ཤེས་བྱ་ཡོན་ཏན་ཡིན་པ་ཡིན་ནའི་རེད། ལག་ཤེས་ཡིན་པ་ཡིན་ནའི་རེད། ཉི་མ་ཉི་མ་འདུག་སེ་བྱས་ནས་སྦྱང་གནང་ཡ་ཡར་བཏང་གནང་ཡ་གི་འབད་བརྩོན་གནང་ཡ་འདུག་སོང་ན་ཚོ་སེང་གེ་དུས། སྦེང་ལོར་ལ་ཆར་བབས་སོང་། ད་ལྟ་ཨ་ནི་2021་ཉི་མ་མཐའ་མའི་ཆར་པ་ལོ་དེའི་ཆར་པ་མཐའ་མ་དེ་ཡིན་ས་རེད། ཕལ་ཆེར་ས་ཆ་ཆར་བབས་སོང་། འོང་འདྲ་ཤག་ཨ་ནི་ངས་སྐད་ཆ་མང་པོ་བྱས་མེད། ཁྱེད་རང་ཚོ་ག་ནམ་ད་གཙོ་བོ་ཆེ་ཤོས་དེ་སོ་སོ་གཟུགས་པོ་དེ་སྐུ་གཟུགས་ལ་བརྟག་དཔྱད་གནང་། དེ་ནས་ཨ་ནི་གཟུགས་པོ་ལ་ཕྱིའི་ལུས་པོ་གཅིག་པོ་མ་རེད། ང་ཚོ་སེམས་ཡོད་རེད་པ། སེམས་ཀྱི་བདེ་ཐང་དེ་གལ་ཆེན་པོ་ཞེ་དྲག་རེད་པ། ཨ་ནི་གལ་སྲིད་སོ་སོའི་སེམས་ནང་ལ་དཀའ་ངལ་འདྲ་ཡོད་པ་ཡིན་ན་སོ་སོའི་དངོས་གནས་བློ་ཐག་ཉེ་པོ་སྙིང་དང་སྙིང་སྙིང་ནས་སྙིང་ཉེ་བའི་ཨ་ནི་གྲོགས་པོ་གྲོགས་མོ་ཡོད་རེད་པ། དེ་ཚོ་ལ་སྐད་ཆ་བཤད་ན་སོ་སོའི་ད་མི་ཚེ་ནང་དཀའ་ངལ་འདྲ་མི་འདྲ་ཡོད་རེད་པ། དེ་ཚོ་མར་བཤད་ན་ཨ་ནི་ང་ནམ་རྒྱུན་ང་རང་སེམས་ནང་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ལས་ང་རང་གི་སྤུན་ཀྱག་དང་ཟླ་བ་ལགས་དང་སྒྲོལ་མ་ལྷ་མོ་དང་ཁོང་ཚང་མ་ལོ་ལ་བཤད་བཞག་ཡོད་པ། བྱས་ཙང་ཨ་ནི་སེམས་པ་སྐྱིད་པོ་ཞིག་འདུག་ཁོང་ཚོས་བསླབ་བྱ་རེ་ཞིག་བརྒྱབ། སེམས་གསོ་རེ་ཞིག་བཏང་འདི་བྱེད་དུས་ཙམ་པ་ཨ་ནི་གྲོགས་མོ་དེ་ཚོ་བཤད་འདི་བྱེད་དུས་ཙམ་པ་ཡང་སོ་སེམས་པ་སྐྱིད་པོ་རེ་ཆགས་འདུག་སེམས་པ་ལྷོད་ལྷོད་རེ་ཆགས་འདུག་གཞན་པ་སེམས་ནང་ཉག་དེ་ར་སྐྱིད་པོ་ཅིག་མི་འདུག་དེ་ནི་སེམས་ཀྱི་བདེ་ཐང་ལས་དེ་གལ་ཆེན་པོ་རེད་ཤག་རེད་པ། བྱས་ཙང་བཟའ་ཚང་བར་དུ་རྙོག་དྲ་ཏིས་ཏིས་ཏིས་བྱུང་བ་ཡིན་ནའི་ལས་ཁྱད་ཡོད་མ་རེད། ག་རེ། ཁྱེད་གཉིས་བར་དུ་ལ་རྙོག་དྲ་བྱུང་རྒྱུ་དེའི་སྒང་ལ་ནི་ལྷོད་ལྷོད་བྱས་བཞུགས། རྒྱག་རེས་ནི་མ་བརྒྱབ་བྱས་ཨ་ཨ་ལ་ནི་མ་ལབ་བྱས་ནི་ལྷོད་ལྷོད་བྱས་ནི་བཞུགས་བྱས་ནི་ཕར་ཚུར་གླེང་མོལ་གནང་སྐད་ཆ་བཤད། རང་གི་འདི་འགྲིག་མི་འདུག་འདི་འགྱུར་བ་བཏང་དགོས་འདུག་རང་འདི་འགྲིག་མི་འདུག་འགྱུར་བ་བཏང་དགོས་ལབ། མི་གཉིས་ཀ་ལོགས་ཀ་རེད་པ། བཟའ་ཚང་གཉིས་མཉམ་དུ་བསྡད་དུས་ཡིན་པ་ཡིན་ན་ནི་བྱས་ཙང་མི་གཉིས་ཀ་འདི་གཤིས་ཀའི་ལོགས་ཀ་སོང་ཙང་ནི། ག་རེ། སོ་སོ་ངོས་ནས་འགྱུར་བ་ག་རེ་བཏང་དགོས་འདུག་བསམ། ཨ་ནི་འགྱུར་བ་བཏང་པ་ཡིན་ན་ཨ་ནི་མི་ཚེ་སྐྱིད་པོ་བྱུང་གི་རེད་པ། བྱས་ཙང་ཨ་ནི་གྲོགས་པོ་གྲོགས་མོ་མཉམ་དུ་བསྡད་ཡོད་པ་ཡིན་ནའི་རེད། ཨ་ནི་མཚམས་མཚམས་ཡང་ཁང་པ་གཅིག་བར་བསྡད་དུས་ཙམ་པ་ཡང་ཏིས་ཏིས་མ་མཐུན་པ་འདྲ་ཡོང་གི་རེད་པ། ང་ཚོ་ཕ་མ་གཅིག་སྤུན་ཀྱག་ཡིན་ནའི་ལས་མ་མཐུན་པ་འདྲ་འདུག་ག་ང་ཚོ་ཕ་མ་གཅིག་སྤུན་ཀྱག་ཚོ་ཡིན་ནའི་ཏིས་ཏིས་རླུང་སྟོན་འདྲ་བྱེད་ཀྱི་ཡོད་རེད། འོང་དེ་ཡིན་ནའི་ལས་སོ་སོ་སེམས་ནང་ཉར་མ་ཐུབ་བྱས་མར་བཤད། ཨ་ནི་མི་དེ་གོ་གི་རེད་པ། ཨ་ནི་སོ་སོའི་ངོས་ནས་འགྱུར་བ་བཏང་འོང་དུ་བྱས། མི་ཚེ་དེ་ཨ་ནི་སྐྱིད་པོ་ཡོང་བའི་སྨོན་འདུན་ཡོད། དེ་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ངས་རྟག་པར་བཞིན་ང་རང་གི་རྒྱུན་ལྡན་གྱི་འཚོ་བ་ནང་ཡིན་པ་ཡིན་ན་བོད་ཡིག་སྦྱང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལ། ཨ་ནི་དེ་ནང་བཞིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་གི་གསུང་ཆོས་དང་ནི་མང་པོ་ཞིག་འདུག་ག་ཡུ་ཊུབ་ནང་བྱས་ཙང་ནི་ཉན་གྱི་ཡོད་པ། འོང་དེ་ནི་བོད་ཡིག་དེབ་ད་དངོས་གནས་དཀོན་པོ་ཞིག་འདུག་ག་རྒྱ་གར་སྦེང་ལོར་ནང་བསྡད་པ་ཡིན་ན་ད་དངོས་གནས་འོ་ར་གྲོང་ཁྱེར་ནང་བསྡད་པ་ཡིན་ན། བྱས་ཙང་ཨ་ནི་སོ་སོ་ཡོད་རྒྱུ་དེ་ཀློག་ཡ་དང་བྲིས་ཡ་དང་བཤད་ཡ་དང་ཨ་ནི་ཉན་ཡ་དང་དེ་ཚོ་གལ་ཆེན་པོ་ཞིག་རེད་པ། བྱས་ཙང་ཁྱེད་རང་རྣམ་པ་ཚོས་ད་ལོ་སྔོན་མ་གི་ལོ་དེ་རྫོགས་ས་རྫོགས་པ་རེད། ཚར་ས་ཚར་བ་རེད་པ། ཨ་ནི་ད་དུས་ཚོད་འདི་2021་འདི་ཚུར་རང་འཇགས་སླེབས་ཆོག་ལབ་ནས་ནམ་ཡང་སླེབས་མ་རེད་པ། བྱས་ཙང་ང་ཚོའི་མི་ཚེ་ནང་དུས་ཚོད་ལ་རྩ་ཆེ་ཤོས་རེད་ལབ་དགོས་རྒྱུ་མཚན་དེ་འདི་རེད་འདུག་ཨ་ནི་དུས་ཚོད་ལ་གཅིག་རྫོགས་ཚར་སོང་ན་ཨ་ནི་རྦད་དེ་ད་རྫོགས་པ་རེད་པ། བྱས་ཙང་ཡང་བསྐྱར་ང་ཚོའི་མི་ཚེ་ནང་2021་གི་སྤྱི་ཟླ་12་པའི་ཚེས་པ་31་དེ་སླེབས་མ་རེད་པ། བྱས་ཙང་ཨ་ནི་དེ་རིང་ངས་ཨ་ནི་ཁྱེད་རང་ཚོར་འབོད་སྐུལ་ཞུ་ཡ་དེ་ག་རེ་འདུག་ལབ་ཡིན་ན། ད་འདས་ཚར་བ་དེ་འདས་ཚར་བ་རེད། གལ་སྲིད་ཁྱེད་རང་བོད་སྐད་ཐོག་ནམ་རྒྱུན་སྐད་བཤད་ ཐོག་ལ་ཨ་ནི་སྐྱོ་པོ་ཡོད་པ་ཡིན་ནའི་རེད། ཡི་གེ་བྲིས་ཡས་ཐོག་ཡིན་པ་ཡིན་ནའི་རེད། དེབ་ཀློག་ཡས་ཐོག་ཡིན་པ་ཡིན་ནའི་རེད། སྐྱོ་པོ་ཡོད་པ་ཡིན་ན་ཨ་ནི་འདི་ལ་འབད་བརྩོན་གནང་། སེམས་ཤུགས་མ་ཆག་པ་བྱས། ཡང་ང་ཚོའི་སྤྱི་ཚོགས་ནང་ལ་ཡོད་རེད་ད། ང་ཚོའི་འཚོ་བ་ནང་ལ་མི་འདི་འདུག་ག་ཡང་ཏོག་ཙམ་ཅིག་སྐྱོ་པོ་བྱུང་ན་ཨ་ནི་བོད་སྐད་ཏོག་ཙམ་ཆག་སྐྱོར་བརྒྱབ་ནས་ཡང་མཛུབ་གུ་རེ་བཙུགས་བྱས། ཨ་ཁྱོད་བོད་སྐད་ར་མ་ལུག་རྒྱག་གི་ལབ་ནས་མཐོང་ཆུང་ལབ་རེད་ད། ག་ལབ་རེད། འཕྱ་སྨོད་བྱེད་མཁན་དེ་འདུག་ག་ཨིན་ཇི་ཡིན་ནའི་ལས་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་ད་གཞན་པ་ད་མ་སོང་ང་རང་ཡིན་པ་ཡིན་ནའི་ལས་ཨིན་ཇི་རྒྱག་དུས་ཙམ་པའི་གདངས་དེ་ཡང་བོད་སྐད་སུ་ཞིག་ཐོན་སླེབས་འདུག་ག་བྱས་ཙང་ཡང་མི་དེ་ཚོ་འཕྱ་ལད་རྒྱག་པས་རང་ཨིན་ཇི་སྐད་རྒྱག་སྟངས་དེ་ཆ་བོད་ཆས་ནང་བཞིན་རེད་ཤག་ནང་བཞིན་ཁྱད་མཚར་ནས་ལབ་མཁན་འདུག་ག་བྱས་ཙང་སེམས་ཤུགས་ཆག་པ་མ་རེད། ང་ཚོའི་མི་ཚེ་ནང་ཡིན་པ་ཡིན་ན་རྐང་པ་འཐེན་མཁན་ལ་རེད་བ། འཕྱ་སྨོད་བྱེད་མཁན་ད་ཡོད་རེད་མི་ཚེ་ནང་ལ། ད་དེ་མེད་དུ་མི་རུང་བ་ཅིག་རེད་ཤག་བྱས་ཙང་ཁོང་ཚོས་འཕྱ་སྨོད་བྱས་པ་ཡིན་ན་སོ་སོའི་དངོས་གནས་ཁོ་རང་སྙིང་སྟོབས་སྐྱེས་བྱས། ཨོ་ད་དེ་མིས་འཕྱ་སྨོད་བྱེད་ཀྱི་འདུག་ཨ་ངས་སང་ཉིན་ལྟད་མོ་ལྟོས་ཤིག་དེ་རིང་ནས་བྱས་དེ་བས་ཀྱང་ཡག་དང་ཁོ་རྗེས་མ་ང་འཕྱ་ལད་རྒྱག་མི་དགོས་ཅིག་བཟོ་ཡིན་ད་བསམ་བསམ་བྱོས་རེད་པ། སོ་སོ་ལ་སྙིང་རུས་ཅིག་འོང་དེ་ནམ་ཡང་ཁྱེད་རང་ལ་མ་ཐོབ་པ་བྱས་ན་སོ་སོ་མི་རིགས་ཅིག་བོད་པ་ཡིན་དུས་ཙམ་པས་ཨ་ནི་སོ་སོའི་བོད་སྐད་ཡིག་དེ་དངོས་གནས་ཁོ་རང་རྩ་ཆེན་པོ་ཞེ་དྲག་རེད། བྱས་ཙང་ཨ་ནི་ང་ཚོས་མ་སྦྱངས་པ་ཡིན་ན་ད་ལྟའི་མི་རབས་དེ་མ་སྦྱངས་པ་ཡིན་ན་དངོས་གནས་ཁོ་རང་ཨ་ནི་དཔེ་གསར་པ་རེད། ད་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་པ། ངས་ཞེ་དྲག་ད་བཤད་ཡོད་མ་རེད། བྱས་ཙང་ཨ་ནི་གཙོ་ཆེ་ཤོས་དེ་སོ་སོ་ནང་མི་དང་གྲོགས་པོ་གྲོགས་མོ་མཉམ་དུ་ཡོད་དུས་བོད་རིགས་མཉམ་དུ་འཛོམས་དུས་ཙམ་པས་བོད་སྐད་ཅིག་སྐྱོན། ངས་གལ་སྲིད་ངས་ཚིག་དེ་མ་བཏང་བ་ཡིན་ན་གཡས་གཡོན་གྱི་ཅོ་ཅོ་ཨ་ཅག་ཡིན་ནའི་ལས་གྲོགས་པོ་གྲོགས་མོ་དེ་ཚོ་སྐད་ཆ་དྲིས་ན་ཨ་དེ་ནང་བཞིན་དེ་རིང་གི་ཚིག་མཛོད་མང་པོ་བཞག་འདུག་ག་ཚིག་མཛོད་དེ་ཚོ་གཟིགས་བྱས་ཀློག་ན་ད་སྦྱང་ན་ད་ཨིན་ཇིའི་ཐོག་ནས་ཚིག་དེ་མ་ཤེས་པ་ཡིན་ན་ཨིན་ཇི་མར་བླུགས། བོད་ཡིག་ཐོན་ཡས་ཀྱི་ཚིག་མཛོད་ནི་མང་པོ་བཞག་འདུག་ག་བྱས་ཙང་ང་ཚོ་ཚང་མ་ལ་ལག་ཐོག་ཁ་པར་ཡོད་རེད་བ། ཁ་པར་ཡོད་དུས་ཙམ་པ་དེ་བེད་སྤྱོད་ཡག་པོ་ཞིག་བཏང་ན་2022ནང་ཡིན་པ་ཡིན་ན་སོ་སོའི་དངོས་གནས་ཁོ་རང་དམ་བཅའ་ཅིག་བཞག་ན་ནི་སོ་སོའི་མི་རིགས་ཀྱི་སྐད་ཡིག་འདི་ག་ལ་ནི་དེ་ཞིག་དུས་ཚོད་དེ་བཏང་བྱས་ནི་ངས་ཐུགས་རྗེ་ཆེ་ཀུ་ཅི་ཀུ་ཅི་ཞུ་ཡ་ཡིན། ནི་ཁྱེད་རང་ཚོས་དུས་ཚོད་དེ་བཏང་བྱས་སོ་སོའི་སྤུ་གུ་ལ་བསླབ། སོ་སོ་ལ་སྦྱང་། ཁ་ཤས་ཡང་ཅིག་ལབ་འདུག་ཨ་ད་རང་ང་ལོ་ཆེན་པོ་བྱས་སླེབས་ཚར་སོང་། 30 40ཙམ་སླེབས་ཚར་སོང་། ད་ཡི་གེ་སྦྱང་ཁག་ཆེ་རེད། དེ་འདྲ་ཁྱོན་ནས་གསུང་ཡ་ཡོད་མ་རེད། ཡི་གེ་སྦྱང་ཡ་ལ་ནི་ལོ་ཚད་དང་ཚད་འདི་གལ་ཀུ་ཅི་ཡོད་མ་རེད། དངོས་གནས་ཁོ་རང་ཁྱེད་རང་40 50 60ཡིན་ནའི་ལས་སོ་སོ་དངོས་གནས་ཁོ་རང་བོད་ཡིག་སྦྱང་ཡ་གི་གོ་སྐབས་དེ་སོ་སོས་བསྐྲུན་ཡ་རེད་པ། བྱས་ཙང་འདི་ག་ལ་འབད་བརྩོན་གནང་རོགས་གནང་ཟེར། འདི་ངས་དེ་རིང་བརྙན་ཐུང་བཟོ་ཡ་གི་གཙོ་ཆེ་ཤོས་ཀྱི་ཁྱེད་རང་ཚོ་ལ་ནི་དྲན་སྐུལ་ལབ་དགོས་རེད། རེ་བ་ཀུ་ཅི་རེད་པ། བྱས་ཙང་ནི་ལག་གཉིས་ཐལ་མོ་སྦྱར་ནས་ཁྱེད་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ནི་ས་ཕྱོགས་ག་པར་ག་སར་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ནི་སེམས་གཏིང་ནས་ནི་འབོད་སྐུལ་ཞུ་ཡ་ཡིན། དེ་ནང་བཞིན་གྱི་སོ་སོ་བཞུགས་སའི་ཁོར་ཡུག་ག་འདྲ་ཅིག་ཡིན་པ་ཡིན་ནའི་རེད། ནི་འདི་ནང་ད་ག་རེ་ཟ་སོ་སོའི་ངོས་ནས་འབད་བརྩོན་བྱས། སོ་སོའི་ངོས་ནས་བསྐྲུན་ཡ་རེད། གོ་སྐབས་ལ་སོ་སོས་བཟོ་ཡ་རེད། མི་མ་གཞི་མི་ཉག་ལ་ནི་སྤྲད་མ་རེད་པ། བྱས་ཙང་ཨ་ནི་སོ་སོའི་ངོས་ནས་དེབ་ཉོས་ཡང་མིན་ན་ད་ཐབས་ཤེས་འདྲ་མི་འདྲ་བཏང་ཡོད་རེད་པ། དེ་རིང་ཁ་སང་ཡིན་པ་ན་སྤྱི་ཚོགས་དྲ་རྒྱ་འོ་ར་ཤུགས་ག་འདྲ་ཆེན་པོ་འདུག་དངོས་གནས་འོ་ར། འོ་འདྲ་བཤད། ཨ་ནི་སྐད་ཆ་མང་པོ་བཤད་མེད། ཨ་ནི་ཁྱེད་དང་ཁྱེད་ཀྱི་ནང་མི་ཨ་ནི་ལོ་གསར་པ་འདི་ན་ཨ་ནི་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་རྗེས་མ་ལོ་ལ་མཇལ་ཡོང་། ཞུ་དེ་ཅང་གོ།